གཟིགས་མོ་བ་ལྷན་རྒྱས་ཐམས་ཅད་ལ་ཡ་ནི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་རིང་འདི་ནི་ངས་ཨ་ནི་ང་རང་ཚོ་གི་བོད་ཀྱི་ནང་ལོགས་ལ་ད་ཡི་གེ་གཉིས་ཨ་ནི་དབྱངས་དང་གསལ་བྱེད་གཉིས་ཡོད་རེད་པ། དེའི་ནང་ལོགས་ནས་ནི་གསལ་བྱེད་ཀྱི་ཡི་གེ་ཨ་ནི་ཀ་མད་30་ཐམ་པ་འདི་གཉིས་ཨ་ནི་སྒྲ་གདངས་དེ་སྟོན་སྟངས་ག་འདྲས་ཅིག་ཡིན་མིན་འདིའི་སྐོར་ལ་ངས་ཨ་ནི་གསལ་བཤད་ཞུ་གི་ཡིན། སྤྱིར་བཏང་ང་རང་ཚོ་གི་ད་མ་ཤེས་པ་ཅིག་ཡོད་མ་རེད། འདི་ནང་ལོགས་ད་ཅིག་སྒྲ་གདངས་ཚང་མ་གི་ད་འགའ་ཞིག་འགའ་ཞིག་མ་གཏོགས་ཨ་ནི་མང་ཆེ་གི་སྒྲ་གདངས་ཏག་ཏག་སྟོན་ཐུབ་ཀྱི་འདུག་ཡིན་ནའི་ད་ང་རང་གི་ཚོར་སྣང་ག་རེ་བྱུང་སོང་ཟེར་ན། འགའ་ཞིག་འགའ་ཞིག་གི་དེ་ལ་སྒྲ་གདངས་ཏག་ཏག་ཨ་ནི་སྟོན་མ་ཐུབ་པ་དེ་འདྲ་ཅིག་ང་རང་གི་ཚོར་སྣང་བྱུང་སོང་། དེ་ཨ་ནི་ཡིན་པ་སོང་ཙང་དེ་ནི་ངས་དེ་རིང་མ་སྒྲ་གདངས་ཨ་ནི་སྒྲ་དག་པོ་ཨ་ནི་གང་ཡིན་པ་དང་ཨ་ནི་མ་དག་པ་གང་ཡིན་པ་དེ་ང་རང་གི་ཚོར་བ་དེ་མར་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ཨ་ནི་གཟིགས་རོགས་བྱེད་ཞུ་ཡ་ཡིན། སྤྱིར་བཏང་ང་རང་ཚོ་འདི་ལ་ཚང་མ་གིས་ད་མ་མཁྱེན་པ་ཅིག་ཡོད་མ་རེད། ཡིན་ན་ཡང་ད་འགའ་ཞིག་འགའ་ཞིག་གིས་ད་སྒྲ་གདངས་ཏག་ཏག་སྟོན་མ་ཐུབ་པ་སོང་ཙང་དེ་ནི་ང་རང་གིས་དེ་ནི་སྒྲ་གདངས་ག་བ་ག་བ་ལ་དེ་སྒྲ་གཙང་མ་ག་བ་ཆགས་མི་འདུག་དེ་ནི་ངས་མར་གཙང་བཤད་ཞུ་ཡ་གི་ཁུལ་ཡིན། ད་དང་པོ་དེ་ལ་ང་རང་ཚོ་གི་འདི་ལ་ཀ་ཁ། སྤྱིར་བཏང་ཀ་ཁ་ག་ང་རེད། སྤྱིར་བཏང་ཀློག་ཐུབ་པ་ཡིན་ན་འདི་ནས་ཕྱིན་ཀློག་དགོས་རེད། དེ་ནས་འགའ་ཞིག་གིས་འདི་ལ་ག་དང་ཀློག་གི་འདུག་ག་ཀ་ཁ་ག་ང་། འདི་ནས་ཀློག་སོང་ན་དེ་འདི་གི་སྒྲ་འདི་ཨ་ནི་སྒྲ་གདངས་ཏག་ཏག་སྟོན་ཐུབ་ཀྱི་ཡོད་མ་རེད། ད་དེ་ག་དེ་ག་འདྲ་བྱས་ནས་ཆགས་དགོས་རེད་ཟེར་ན། དཔེར་ན་ར་མགོ་ཡིན་ན་ར་ག་བཏགས་རྒ། ཨ་ནི་ས་མགོ་ཡིན་ན་ས་ག་བཏགས་སྒ། ཨ་ནི་སྔོན་འཇུག་ཅིག་ཡིན་སོང་ན་ནི་ག་ཆགས་ཀྱི་རེད། ཨ་ནི་ཁོ་རང་ཡི་གེ་ཁེར་རྐྱང་ཅིག་ཡིན་ན་ནི་ཀ་ཁ་ག་ང་ལ་ཀློག་དགོས་རེད། དེ་ལ་ག་ང་ལབ་དགོས་རེད་མ་གཏོགས་པའི་ག་ང་ལབ་ན་ཨ་ནི་སྒྲ་གདངས་ཏག་ཏག་ཅིག་ནི་ག་ཡི་སྒྲ་དང་ག་ལབ་ཀྱི་འདུག་ག་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་འདི་རེད། ད་གཉིས་པ་དེ་ལ་ཨ་ནི་ཅ་ཆ་ཇ་ཉ། འདི་དེ་ག་རེ་ལབ་ན་ཇ་རེད། ཡིན་ན་འགའ་ཞིག་གིས་ཨ་ནི་འདི་ལ་ཇ་ལ་ཀློག་གི་འདུག་ཅ་ཆ་ཇ་ཉ། ཇ་ཀློག་ན་ཁོ་རང་གི་སྒྲ་གདངས་ཏག་ཏག་སྟོན་ཐུབ་ཀྱི་ཡོད་མ་རེད། དཔེར་ན་ཇ་དེ་ག་ནས་ཕྱིན་ཀློག་དགོས་ལབ་ན། སྔོན་འཇུག་ཡོད་སོང་ན་ཧའོ་ཇ་ཇ་ཇ། ཡང་མིན་ན་ར་ཇ་བཏགས་རྗ་ཟེར་ན། དེ་ཇ་དེ་འདི་དུས་སྐབས་སུ་སྒྲ་གདངས་སླེབས་དགོས་རེད་མ་གཏོགས་པའི་དེ་ཁེར་རྐྱང་དེ་ལ་ཨ་ནི་ཇ་ལ་ཀློག་ན་ཨ་ནི་སྒྲ་གདངས་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར། འདི་ལ་ཨ་ནི་ཇ་ལ་ཀློག་དགོས་རེད་ཟེར་ར། འོ་རེད། ཅ་ཆ་ཇ་ཉ་རེད་མ་གཏོགས་པའི་ཅ་ཆ་ཇ་ཉ་ཀློག་ན་ཨ་ནི་སྒྲ་གདངས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་འདི་ལ་ཡང་ནི་ཏ་ཐ་ད་ན། འདི་ག་རེ་ལབ་ཟེར་ན་ད་རེད་ད། ད་འདི་འགའ་ཞིག་གིས་ཏ་ཐ་ད་ན་ཀློག་གི་འདུག་ད་ད་ཀློག་སོང་ན་ད་ཁོ་ད་འདི་ག་འདྲ་ཆགས་ཀྱི་རེད་ཟེར་ན་ར་མགོ་ཡོད་འདུག་དེ་ར་ད་བཏགས་རྡ། འོ་འདི་ནས་ཕྱིན་ད་ར་མགོ་དང་ཨ་ནི་སྔོན་འཇུག་ཡོད་སོང་ན་ད་ཆགས་ཀྱི་རེད་མ་གཏོགས་འདི་ཁེར་རྐྱང་འདི་ལ་ད་ཟེར་ན་ཀློག་དགོས་རེད། ཏ་ཐ་ད་ན་ཀློག་དགོས་རེད་མ་གཏོགས་པའི་ཏ་ཐ་ད་ན་ཀློག་ན་ནོར་བ་རེད་ཟེར། ད་ནོར་བ་ལབ་ན་སྒྲ་ཏག་ཏག་སྟོན་མ་ཐུབ་པ་དེ་འདྲ་ཆགས་དགོས་རེད། ད་འདི་ལ་པ་ཕ་བ་མ། འདི་ག་རེ་ཟེར་ན་བ་རེད་བ། འདི་ལ་འགའ་ཞིག་གིས་ཨ་ནི་བ་ལ་ཀློག་གི་འདུག་པ་ཕ་བ་མ། འདི་ཀློག་འདི་འདྲ་ཀློག་ན་ཁོ་བ་སྒྲ་གདངས་ཏག་ཏག་ཐོན་འདུག་མ་རེད། བ་འདི་ཨ་ནི་ས་མགོ་ཡིན་ན་ས་བ་བཏགས་སྦ། ར་བ་བཏགས་རྦ། ཨ་ནི་ཧའོ་སྦ་སྦ་ཧ་སྦ། ཨེ་འདྲ་ཞིག་ལ་ད་སྦ་ཆགས་ཀྱི་འདུག་མ་གཏོགས་པས་ད་འདི་ཁོ་ཁེར་རྐྱང་ལ་བ་ཟེར་ཀློག་དགོས་རེད་ཟེར་ར། པ་ཕ་བ་མ་ཀློག་དགོས་རེད་མ་གཏོགས་པ་ཕ་བ་མ་ཀློག་ན་ཨ་ནི་བ་དེ་བ་མ་རེད་ཟེར། སྒྲ་གདངས་དེ་ཏག་ཏག་དེ་ཨ་ནི་བསྡད་ཐུབ་ཀྱི་མ་རེད་ཟེར། ད་དེ་སྒྲ་གདངས་དེ་ཨ་ནི་བ་ཟེར་ཀློག་དགོས་རེད། པ་ཕ་བ་མ་ཨ་ནི་ཀློག་དགོས་རེད་ཟེར། ད་དེ་ལ་ནི་ཙ་ཚ་ཛ་ཝ། འདི་ག་རེ་ཟེར་ན་ཛ་རེད་ཛ། ཡིན་ན་ཡང་ད་འགའ་ཞིག་གིས་འདི་ལ་ཛ་ལབ་ཀྱི་འདུག་ད་ཛ་ཀློག་ན་འགྲིག་གི་ཡོད་མ་རེད། ཛ་དེ་ཡང་སྒང་ལ་འདུག་ར་ཛ་བཏགས་རྫ། ཨ་ནི་ཧའོ་ཛ་ཛ་ཛྷ། ད་འདི་ནས་བཞིན་ད་སྔོན་འཇུག་དང་ཨ་ནི་ས་མགོ་དང་འདི་འདྲ་ཡོད་སོང་ན་ཁོ་ཁ་སང་ཛ་ཆགས་ཀྱི་རེད། འདི་མེད་ན་ཨ་ནི་ཚ་ཆགས་ཀྱི་རེད་ཟེར། འོ་འདི་ལ་ད་ནོར་རྟགས་རྒྱབ་པ་འདི་ལ་རེད། ནོར་ཡ་འདི་ཨ་ནི་ག་འདི་ལ་ཨ་ནི་ག་ལབ་དགོས་རེད། ཨ་ནི་ལབ་ཀྱི་ཡོད་རེད། ད་ཇ་འདི་ལ་ཇ་ལབ་ཀྱི་འདུག་ཨ་ནི་ད་འདི་ལ་ད་ལབ་ཀྱི་ཡོད་རེད། ཨ་ནི་བ་འདི་ལ་བ་ལབ་ཀྱི་ཡོད་རེད། ཨ་ནི་ཛ་འདི་ལ་ཛ་ལབ་ཀྱི་ཡོད་རེད། ད་གལ་སྲིད་ཛ་ཨ་ནི་འདི་ལ་ག་འདི་ལ་ཇ་འདི་ལ་ད་འདི་ལ་བ་འདི་ལ་ཛ་ཨ་ནི་ཀློག་ན་སྒྲ་གདངས་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར། ད་འདི་ག་ཇ་བྱས་ཨ་ནི་ད་བྱས་ཨ་ནི་བ་བྱས་རེད་བ། ཨ་ནི་ཛ་ཟེར་ཀློག་དགོས་ཀྱི་རེད། ད་ཀློག་སྟངས་ག་འདྲ་ཟེར་ལབ་ན་ཀ་ཁ་ག་ང་ཀློག་དགོས་རེད་མ་གཏོགས་པས་ཀ་ཁ་ག་ང་ཀློག་ན་ད་འདི་ལ་དེ་ཨ་ནི་མཁས་པ་གནང་དགོས་ཀྱི་འདུག་གཉིས་པ་འདི་ལ་ནི་ཅ་ཆ་ཇ་ཉ་ཀློག་དགོས་རེད་མ་གཏོགས་པས་ཅ་ཆ་ཇ་ཉ་ཀློག་ན་ཨ་ནི་འདི་ལ་ཡང་མཁས་པ་གནང་དགོས་ཀྱི་རེད་ཟེར་ར། ཨ་ནི་ད་ག་ནང་བཞིན་ཏ་ཐ་ད་ན་ཀློག་དགོས་རེད་མ་གཏོགས་པས་ཏ་ཐ་ད་ན་ཀློག་ན་ཨ་ནི་འདི་ལ་ཡང་མཁས་པ་གནང་དགོས་ཀྱི་རེད་ཟེར་ར། ད་ག་ནང་བཞིན་པ་ཕ་བ་མ་འདི་བ་ཀློག་དགོས་རེད་མ་གཏོགས་བ་ཀློག་ཡ་ཡོད་མ་རེད་ཟེར། པ་ཕ་བ་མ་ཀློག་ན་ཨ་ནི་ཏག་ཏག་སྒྲ་གདངས་བསྡད་ཀྱི་མི་འདུག་ད་ག་ནང་བཞིན་ཙ་ཚ་ཛ་ཝ། ད་འདི་ཛ་ལ་ཀློག་དགོས་རེད་མ་གཏོགས་པས་ཙ་ཚ་ཛ་ཝ་ཀློག་ན་འགྲིག་གི་མི་འདུག་ཟེར། འོ་དེ་འདི་མཁྱེན་པ་གནང་རོགས་གནང་ཞུ་ཡ་ཡིན། ད་ང་རང་གི་ད་ཚོར་སྣང་ཙམ་ཞིག་ཡིན། ཐུགས་རྗེ་ཆེ།